ལགས་སོ། ནི་ཨོམ་རྣམ་གྲོལ་ཆོས་གླིང་གུ་རུབ་ཅེཊ་གསུམ་པ་ག་ནང་ཀ་བཞུགས་མཁན་ཐམས་ཅད་ཀ་རང་ནི་བཀྲ་ཤིས་བདེ་ལེགས་སྐུ་གཟུགས་བཟང་པོ་དང་ནི་ནོང་དག་པ་ཐུར་ག་ཚིག་ངེ་ནི་ཐམས་ཅད་རང་འཕེལ་ལེ་རང་བཞུགས་པ་ཅམ་མོ་དང་ནི་ཁ་བཟང་དང་བཅས་པ་ག་ཐུག་ངེ་ཨ་ནི་ཅར་ཅ་དང་ནི་ཞུ་ལེ། ནི་ཨོམ་ཇང་ཐི་ནོང་དུས་ཚོད་ཏིག་ཏང་ཐུར་ནོང་པེ་ག་སྐབས་ཀ་ནི་ཆོས་བཤད་ག་ལས་རིམ་ཏིག་ཏང་ཐུར་ཞུ་ལེ་དང་ནི་སྐྱབས་ཆོ་བ་ཅ་དང་ནི་ཞུན་ཅ། ནི་ཨོམ་ཆོས་བཤད་ཤོ་ཧང་གི་ལས་དག་ཐན་དེ་ནི་ལ་ནི་ཨེ་ཧེ་ནིང་གུམ་གུམ་ཇི་གི་གསལ་བཤད་ཐུར་ཞུ་ལེ་ག་སྐབས་ཀ་ནི་གུ་རུབ་ཅེཊ་ཨོ་ཐ་ནང་ཀ་ཤོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ག་རྣམ་ཐར་ཐུར་ཞུ་ལེ་དང་ནི་ཞུ་བ་དེ་གི་ནི་བུ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ག་རྣམ་ཐར་ག་དཔེ་ཆ་ཚད་ལྡན་ཐུར་དང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་ག་རྣམ་ཐར་ག་དཔེ་ཆ་ཏིག་ཏང་ལེགས་པོ་ཐུར་རྒྱས་པ་ཐུར་ནི་ཆི་གི་ནོང་པེ་རྩ་དང་པུ་ལེ་རང་མར་ཤི་ནི་ཨོམ་དཔེ་ཆ་མ་ནོང་ཏེ་གེ་ལ་ཁུངས་གཏུགས་ས་དཔེ་ཆ་ཐུར་མ་ལ་ཁུངས་གཏུགས་ས་དཔེ་ཆ་ཐུར་མ་བ་རང་ཏེ་ག་རྣམ་རྟོག་ག་ཐུག་ངེ་ཨ་ནི་རྣམ་ཐར་ཐུར་ཞུན་ཐན་དེ་ནི་ལ་ནི་ཕན་ཐོགས་པའི་ཏིག་ཏང་ཧང་གེ་ར་ཉུང་པོ་ཐུར་ཨོ་ཕེ་ལ་དང་ནི་མནོ་བསམ་མི་ནི་ནི་ཨོམ་ཇི་གི་ཐི་ནོང་ཆོས་བཤད་ག་ལས་རིམ་ཤོ་ནི་ཨོམ་སོ་སོ་ཐུར་ཞུ་ལེ་དང་ནི་སྐྱབས་ཆོ་བ་ཅ་དང་ནི་ཞུ་ལེ། ཨོམ་ཆོས་བཤད་ག་ལས་རིམ་ཤོ་སོ་སོ་ཤོ་ཧང་ད་ཁན་གེ་ཞུ་ལེ་ཡ་དང་ནི་ལ་ནི་ཨོམ་ཐི་ནོང་ངམ་ཆེ་དུས་ཚོད་ག་སྐབས་ཀ་ནི་ཨེ་ཏེན་བག་ཐམས་ཅད་རང་ལེ་ལོ་ཤུགས་ཆེ་བ་ཉོན་མོངས་པ་ཤུགས་ཆེ་བ་ག་སྟོབས་ཀྱིས་ཨ་ནི་རང་རྟེན་ག་བཀའ་དྲིན་ཆེ་བ་ག་ཕ་མ་ཁེ་པོ་ཁེ་གུམ་མ་ཡོ་བ། ཕ་མ་ག་ཐ་དང་དམ་ཚིག་ཐ་ལེ་ཁེ་ཧང་གེ་རང་ཉུང་པོ་རི་ནི། ཕ་མ་ག་ཕྱག་ཞབས་ཏོག་ཞུ་ལེ་ག་ཧང་གེ་རང་ཉུང་པོ་རི་ནི། མནོ་བསམ་མི་རིགས་མིན་ཚེ་ཐམས་ཅད་རྒྱུ་དཔལ་འབྱོར་ག་ཤུགས་ཆེ་བ། མནོ་བསམ་མི་རིགས་མིན་ཚེ་ཐམས་ཅད་རང་ཐད་ཀ་གྲོགས་འཁོར་ཞིག་དང་རྟ་ལྟོ་ཚང་དང་ནི་ཧ་ཡང་ཨོམ་ལ་ཏིག་ཏང་འཆམ་མཐུན་ཆ་རོགས་པ་ཀ་ད་ནི་མནོ་བསམ་མི་ལེ་གེ་ཤུ་ཤུགས་ཆེ་ལུ་ཨ་ནི་མིན་ཐན་ངོ་མ་རང་ག་ལུས་པོ་ག་ནི་བརྩེ་བ་སྐད་ནི་ཐ་བ་ག་ཕ་མ་བག་ཤུ། ཏིག་ཏང་ཐུར་སྣང་མེད་ཕི་བ་ཨོ། ནི་ཕ་མ་ད་ཁན་ཁེ་པོ་ཡིད་ཀ་གི་ང་སེ་ཨ་བ་ཨ་བ། ནི་ཕ་མ་ད་ཁན་ཁེ་པོ་ཨི་བི་གི་ལ་མོ་གུམ་རང་མ་ཡེ་བ་ཨ་བ། ཕ་མ་ད་ཁན་ཁེ་པོ་བཀའ་དྲིན་ཆེ་ལོ་ཧང་ཏེན་གི་ལ་མོ་ཧ་རང་མ་གོ་བ་ཨ་བ། ནི་རི་བ་ག་དུས་ཚོད་ཐུར། ནི་ཐི་ནོང་ངམ་ཆེ་ཤར་བ་ལ་ད་ནི་ཞུ་ལེ་ཨེ་ཏེན་འཛམ་བུ་གླིང་ག་ནང་ཀ་ས་ཆ་ཨོ་ག་རང་གིན་ཐན་དེ་ནི་བུ། གནས་སྟངས་ཧང་ད་བ་ཐུང་ངེ་རང་གིན་ཐན་དེ་ནི་བུ། ཕ་མ་ད་ཁན་ཁེ་པོ་ཁེ། ཡིད་ཀ་ང་སེ་ཨ་ནི། བག་ཙ་བ་གི་ཕ་མ་ག་དྲིན་ལན་ཁེ་པོ་ཁེ་ཧ་མ་གོ་བ་ཨ་ནི། ནི་རི་བ་ག་དུས་ཚོད་དུ། ཤར་བ་ལ་དང་ནི་ཞུ་ལེ་ནི་འོ་ནིན་ཨ་དེ་ཀེ། ནི་ཨོམ་ཕ་མ་ད་ཁན་ཁེ་པོ་ཁེ། ཆོས་དང་འཇིག་རྟེན་ཉིག་ཙི་ཀ་རྩ་བ་བུ་ཕ་མ་གི་བ་ག་ཕ་མ་ད་ཁད་ཀ་ཕྱག་ཞབས་ཏོག་ཞུན་ཐན་དེ་ནི་ལ་ཕན་ཡོན་ཆི་ལོ་ཧང་ད་བ་ཅ་མོ། ཕ་མ་ག་རང་གི་མ་ལེགས་པ་ཟེ་མུང་ཐུར་ཨན་ཐན་དེ་ནི་ལ་ཉེས་དམིགས་ཧང་ད་བ་ཅ་ག་མོ་ག་སྐོར་གེ། ཏིག་ཏང་དུ་ཞུ་ལི་ག་དུས་ཚོད་ཁེ་པོ་གེ་ནེ་ཧེན་རེན་པ་ལ་དང་ནེ་ཞུ་ལི། དུས་ཚོད་དང་མཐུན་མ་ག་ཆོས་བཤད་གི་ཡོད་ལ་ད་ཞུ་ལི། དུས་ཚོད་དང་མཐུན་མ་ག་བསླབ་བྱ་གི་ཡོད་ལ་ད་ཞུ་ལི། དུས་ཚོད་དང་མཐུན་མ་ག་བསམ་འཆར་གི་ཡོད་ལ་ད་ཞུ་ལི། ཨའི་ཏེན་འཛམ་བུ་གླིང་ག་ནང་ཀ་ས་ཆ་གནས་སྟངས་ཧང་ད་བུ་ཐུང་ངེ་རང་གིན་ཐན་དེ་ནི་བུ་ཕ་མ་ད་ཁན་ཁེ་པོ་ཐག་རིང་པོ་ཐུར་ག་ལེས་ནི། ཕ་མ་ད་ཁད་ཀ་མནོ་བསམ་ཁེ་པོ་ཁེ་ཐག་རིང་པོ་ཐུར་ག་ད་ནི་ལེས་ནི། ཕ་མ་ད་ཁད་ཀ་དྲིན་ཁེ་པོ་ཁེ་ཐག་རིང་པོ་ཐུར་ག་ད་ནི་ལེས་པ་ག་གནས་སྟངས་གནམ་མེད་ས་མེད་སྐྱོ་ཕུ་ཐུར་རི་བ་ལ་ད་ནི་ཞུ་ལེ། འོ་ནིན་ཨ་དེ་ཀེ་ནི་ཇི་ཐི་ནོང་ག་ཞུ་ལེ་ག་ཆོས་བཤད་ག་ལས་རིམ་ཁེ་པོ་ཁེ་ཞུ། དུས་ཚོད་དང་མཐུན་མ་ག་ཆོས་བཤད་ག་ལས་རིམ་ཐུར་བུ་གི་ལ་ད་ནི་ཞུན་ཅ། འུ་ནུ་མ་ཚད་པ་ཇང་དང་ཇང་ད་བུ་ལེ་ལོ་ཆོ་ག་ན་གཞོན་པ་ག་དུས་ཚོད་དང་མཐུན་མ་ག་བསླབ་བྱ་ཐུར་བུ་གི་ལ་ད་ནི་ཞུན་ཅ། ཇང་དང་ཇང་ད་བུ་དྲན་པ་མ་བ་ག་ན་གཞོན་པ་ག་དུས་ཚོད་དང་མཐུན་མ་ག་དྲན་གསོ་ཐུར་བུ་གི་ལ་ད་ཞུན་ཅ། ཇང་དང་ཇང་ད་བུ་ག་ཕ་མ་ག་དམ་ཚིག་མ་བ་སོང་བ་ག་དུས་ཚོད་དང་མཐུན་མ་ག་བསམ་འཆར་ད་བུ་ཐུར་བུ་གི་ལ་དང་ནི་ཞུན་ཅ། ནི་འོ་ནིན་ཨ་དེ་ཀེ་ཐམས་ཅད་ཀྱི་རང་ཐི་ནོང་ག་ཆོས་བཤད་ག་ལས་རིམ་ཁེ་པོ་ཁེ། ཆོས་ག་དད་པ་ཆོ་ཧན་པ་གི་ཆོས་གི་ཡོད་ལ་དང་ནི་ཐུགས་བསམ་བཞེས་ནི་ནན་སེ་གནང་ཤོ་ད་ཞུན་ཅ། དྲན་པ་མ་ཧན་ཇང་དང་ཇང་ད་བུ་ན་གཞོན་པ་གི་དྲན་གསོ་ཐུར་གི་ཡོད་ལ་ད་ཐུགས་བསམ་བཞེས་ནི་ནན་སེ་གནང་ཤོ་ད་ཞུན་ཅ། དམ་ཚིག་མ་བ་ག་ཇང་དང་ཇང་ད་བུ་ན་གཞོན་པ་གི་བསམ་འཆར་ཐུར་གི་ཡོད་ལ་དང་ནི་ཐུགས་བསམ་བཞེས་ནི་ལེགས་པ་ཨ་ནི་ངེས་པར་དུ་ནན་སེ་ནི་གནང་ཤོ་དང་ནི་ཞུན་ཅ་དང་ནི་ཞུ་ལེ། ནི་ཨོམ་ཇི་ཐི་ནོང་དྲིན་ཆེན་ཕ་མ་ག་སྐོར་ག་ཆོས་བཤད་ག་ལས་རིམ་རང་གིན་ཐང་དེ་ནི་བུ། འཇང་རྟེན་མནོ་བསམ་གྱི་བཅོས་ནི། འཇང་རྟེན་རྣམ་རྟོག་གི་བཅོས་ནི། འཇང་རྟེན་གང་དྲན་དྲན་ཐུར་ག་ཁ་བ་སྤྲོ་བ་གི་འཇིགས་པ་དོ་བ་དེ་ཨ་ནི་འཇིགས་ཐ་ལི་གི་ལམ་དང་ནི་ལ་ནི་འོ་ནན་རྩ་དང་པུ་ལེ་རང་མང་གི་དང་ནི་ཞུན་ཅ། ཇི་གི་ཐི་ནོང་དྲིན་ཆེན་ཕ་མ་སྐོར་ག་ཆོས་བཤད་རང་གིན་ཐང་དེ་ནི་བུ་དཔེ་ཆ་ག་ཁུངས་གཏུགས་ནི་རང་ནི་ཞུ་ལེ་ག་སྐྱབས་ཆོ་ཅ་དང་ནི་ཞུ་ལེ། དཔེ་ཆ་ཤོ་ཧང་དང་ཧང་ག་ཁུངས་གཏུགས་ཅེ་དག་ཐང་དེ་ནི་ལ་ཨུ་རྒྱན་གུ་རུ་རིན་པོ་ཆེ་གི་གསུང་ཐོག་ག་དཔེ་ཆ་ག་བུ་ཁུངས་གཏུགས་པེ་ད་ཞུན་ཅ། རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་ཐོག་ག་ཀུན་བཟང་བླ་མའི་ཞལ་ལུང་ག་ཁུངས་གཏུགས་པེ་ད་ཞུན་ཅ། འུ་ནུ་མ་ཚད་པ། རྒྱ་གར་འཕགས་པའི་ཡུལ་གྱི་ག་ད་བྱོན་མ་ག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་ཐོག་ག་དཔེ་ཆ་ག་རང་གིན་ཐང་དེ་ནི་བུ་ཇི་གི་ཁུངས་གཏུགས་ཅ་དང་ནི་ཞུ་ལེ།